ད་ང་ཚོ་དེ་འདི་སེ་ཨ། ད་ང་ཚོ་དེ་སློབ་ཚན་དེ་འདུག་སེ་ནས་འགོ་བཙུགས་ཡིན་ད། ད་ག་ང་ཚོ་དེ་ཁ་སང་ང་ཚོ་དེ་གསལ་བཤད་སུམ་ཅུ་དེ་གི་འདི་ལ་ཨ་ནི་ཚིག་གྲོགས་རྒྱག་སྟངས། འདི་རོགས་པ་རྒྱག་སྟངས་ཆ་ཚང་ཅིག་ང་ཚོ་ཁྲིད་ཚར་རེད་བ། ང་ཚོ་ཁ་སང་ཆ་ཚང་ཅིག་འདུག་སེ་ནས་མར་འགྲོ་ཚར་རེད། ད་ད་ལྟ་ང་ཚོ་དེ་ཅིག་བོད་ཡིག་ཅིག་ཡག་པོ་ཅིག་ཤེས་ཐུབ་ཡ་ལ། ཨ་ནི་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། དེ་ཚོས་ད་ལྟ་དབྱངས་དང་གསལ་བཤད་དང་དབྱངས་དང་དེ་ཚོ་ར་མགོ་དང་ལ་མགོ་དེ་ཚོ་ཡག་པོ་ཅིག་ཤེས། ར་མགོ་དང་དེ་ཚོ་ཡག་པོ་ཤེས་སོང་བ་ཡིན་ན། ཨ་ནི་ཁྱོད་རང་ཚོས་ཀྱི་ག་ལབ་དགོས་རེད། བོད་ཡིག་གི་སྦྱང་ཡག་གི་གཞི་རྩ་འདྲ་བོ་ཅིག་རེད་བ། རྨང་གཞི་འདྲ་བོ་ཅིག་རེད་བ། འོ་འདི་དཔེ་ཡག་པོ་རེད་ཞུ་ཡ་ཡིན། ཡ་ད་དེ་རིང་ང་ཚོ་དེ་སློབ་ཚན་དེ་འགོ་བཙུགས་ཀྱི་ཡིན་ད། དེ་རིང་ང་ཚོ་དེ་དབྱངས་བཞི་བྱས། དབྱངས་བཞི་ཤེས་སོང་ན་དེ་ནས་མར་འགྲོ་གི་ཡིན་ད། ངེད་ཀྱི་མིང་བོས་པ་ན་མིང་བོས་པ་དང་ཨ་ནི་སྤུ་གུ་དེ་གིས་ངའི་མིང་བོས་ན་མ་ཤེས། ཨ་ནི་སྐད་དེ་སྒྲ་བཏང་མི་དགོས་ད། གཞན་པ་སྤུ་གུ་ཚང་མ་ལ་འདི་ཆགས་འགྲོ་གི་འདུག་ཡིན་དུས་ཙམ་པ་ལ་ཨ་ནི་དེ་སོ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 ་དེ་ཡག་པོ་བྱས་ནས་བསྡད། ཡག་པོ་བྱས་ནས་ཙུག་གེ་བྱས་ནས་བསྡད་ཨ། སློབ་ཚན་ཡག་པོ་ཞིག་ཉན་ཨ། ཧ་གོ་སོང་ཡ། ཧ་གོ་ན་མགོ་གཡུག་ཙམ་གཡུག་ཙམ་བྱེད་ཨ། ཨོ་ཡ་ད་དེ། ཐོག་མ་འདི། ད་ལྟ་དེ་འདི་ཡིན་ད། བསོད་ནམས་དབྱངས་ལགས། བསོད་ནམས་དབྱངས་ལགས། སྐད་རྒྱག་ད། རྒན་ལགས། ཨོ་ཡ་བསོད་ནམས་དབྱངས་ལགས། ཁྱེད་རང་གིས་འདི་དབྱངས་བཞི་དེ་ཤེས་ཀྱི་འདུག་པས། དབྱངས་བཞི་དེ་ཤེས་ཀྱི་འདུག་པས། ཨ་ཞབས་ཀྱུ་ཨུ། ཅིག་ཨོ་ཀློག་གནང་ད། ཀློག་གནང་ད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨོ་ཧོ། ཨེ་ཨོ། ཨོ་དཔེ་ཡག་པོ་དཔེ་ཡག་པོ། ཕྱག་བརྡབས་ཤིག་ཚང་མ་ཕྱག་བརྡབས་ཤིག་ཕྱག་བརྡབས་ཤིག་ཕྱག་བརྡབ་ཀྱི་མི་འདུག་སྤུ་གུ་ཁ་ཤས་ཕྱག་བརྡབ་ཀྱི་མི་འདུག་ད། ཨོ་ཡ་དཔེ་ཡག་པོ། ད་ཙུག་གེ་བསྡད་ཨ། ཁ་ཐུག་བསྡད་ཨ། ཨོ་ཡ། ད་འདི་རྗེས་ལ་འདི་ཡིན་ད། གུ་རུ་ཇོརྗ། རྒན་ལགས། གུ་རུ་ཇོརྗ་འདི་དབྱངས་བཞི་འདི་ཤེས་ཀྱི་འདུག་པས། ཅིག་ཀློག་དང་། ཤེས་ཀྱི་ཡོད། དབྱངས་བཞི་འདི། ཨ་གུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་ཕྱག་བརྡབས་ཤིག་ཕྱག་བརྡབས་ཤིག་ཚང་མས་ཀྱིས་ཕྱག་བརྡབས་ཤིག་ཕྱག་བརྡབས་ཤིག་ཨོ་ཕྱག་བརྡབ་ཀྱི་མི་འདུག་ད་དེ། ཕྱག་བརྡབ་ཀྱི་མི་འདུག་ད། ཨོ་ཕྱག་བརྡབ་ཨ། འདི་རྗེས་ལ་འདི་ཡིན་ད། བསྟན་འཛིན་སྒྲོལ་དཀར། གཞན་པ་ཚང་མ་སྐད་གསལ་ཨ། བསྟན་འཛིན་སྒྲོལ་དཀར། རྒན་ལགས། དབྱངས་བཞི་འདི་ཀློག་ད། དབྱངས་བཞི། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། འདི་ཆ་ཚང་ག་འདྲས་ཀློག་དགོས་རེད། ཨ་གི་ཨི། ཨ་གི་གུ་ཨི། ཨ་ཞབས་ཨུ། ཨ་ནི་འདི། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། ཨེ། ཀློག་ད། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ། ཨ་ན་རོ་ཨོ། ཨོ་རྐྱེན་འདི་ལ་གཟིགས་ཨ། རྐྱེན་འདི་ལ་གཟིགས། ཨོ། ཀློག་དུས་ཙམ་པ་ལ་འདི་ལ་བསམ་བློ་བཏང་ནས་ཀློག་དགོས་ཀྱི་ཡོད་ད། ཕར་ལྟ་ཚུར་ལྟ་བྱས་ན་ཨ་ནི་ཡག་པོ་ཤེས་ཀྱི་མ་རེད་ད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་ཡ་ད་ཁྱེད་རང་སྐད་གསལ་ཨ། འདི་རྗེས་ལ་འཇམ་དབྱངས་མགོན་པོ། འཇམ་དབྱངས་མགོན་པོ། འཇམ་དབྱངས་མགོན་པོ། ལགས། འཇམ་དབྱངས་མགོན་པོ་དབྱངས་བཞི་དེ་ཀློག་དང་། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་ཕྱག་བརྡབས་ཤིག་ཕྱག་བརྡབས་ཤིག་ཕྱག་བརྡབས་ཤིག་དེ། བསྟན་འཛིན་སྒྲོལ་དཀར་དང་དེ་འཇམ་དབྱངས་མགོན་པོ་ལ་ཕྱག་བརྡབས་ཤིག་ཕྱག་བརྡབས་ཤོག་ཨ། ཨོ་ཡ་དཔེ་ཡག་པོ། ད་འདི་རྗེས་ལ། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ་དབྱངས་བཞི་འདི་ཀློག་ད། གཞན་པ་ཚང་མ་སྐད་ཡ་འདི་མ་བྱེད་ཨ། དབྱངས་བཞི་དེ་ཀློག་ད། དབྱངས་བཞི་དེ་ཀློག་ད། དབྱངས་བཞི་ཤེས་ཀྱི་ཡོད་པས། ཤེས་ཀྱི་ཡོད་ན་ཡོད་གསུངས། ཤེས་ཀྱི་མེད་ན་མེད་གསུངས། ཤེས་ཀྱི་མེད་ལ། ཤེས་ཀྱི་མེད། ཨོ། ད་དེ། ཨ་གི་གུ་ཨི། ད་དེ་མ་ཤེས་མཁན་ད་ལྟ་གཅིག་འདུག་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། དབྱངས་བཞི། ད་འོ་ཝ་ཡ་བཏགས་ཝྱ་ང་ཟེར་དབྱངས། བ་འོ་ཞ་གི་གུ་ཞི། རང་ཚོ་སྐད་མ་རྒྱག་ཨ། སྐད་རྒྱག་མཁན་དེ་ང་མར་བཏོན་བཞག་གི་ཡིན་ད། སྐད་མ་རྒྱག་ཨ། སྐད་མ་རྒྱག་ཨ་ལ། སྐད་སེ་ད། སྐད་སེ་ད། སྤུ་གུ་ཁ་ཤས་སྐད་རྒྱག་བསྡད་ཤག་སྤུ་གུ་ཚང་མ་སྐད་སེ་ད་ལེ། སྐད་སེ་ད་གི་ལ། ཀ་འགྲེང་བུ་ཀེ། ཨོ་ཡ། ད་ཡིན་ད། དབྱངས་བཞི་འདི་ད། ད་འདི་གཅིག་ལ་འདི་ལྟ་ཨ། བསྟན་འཛིན་ཀུན་མཛེས་ཁོང་ཚོས་ག་འདྲས་ཀློག་གི་འདུག་དེ་ལྟ་གི་ལྟ་གི་བྱེད་ཨ། ཨ་ནི་ང་ཚོ་སྦྱང་བཅུག་གི་རེད་བ། ད་འདི་གཅིག་ལ་འདི་ཡིན་ད། བསྟན་འཛིན་རྣམ་གསལ། སྐད་དེ་ཡར་བཀྱག་ཤིག་གི་ལ་སྐད་དེ་ཡར་བཀྱག་ཤིག་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འདི་ག་འདྲས་ཀློག་འདི། ང་ཤེས་ཀྱི་མ་རེད། ཨ་ལས། འདི་ག་འདྲས་ཀློག་རེད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ། ཕྱག་བརྡབས་ཤིག་ཕྱག་བརྡབས་ཤིག་ཡག་པོ་ཀློག་འདུག་ཕྱག་བརྡབས་ཤིག་ཕྱག་བརྡབ་ད་བྱེད། ཕྱག་བརྡབས། ཚང་མ་ཕྱག་བརྡབས་ཤིག་ཨོ། དཔེ་ཡག་པོ། དཔེ་ཡག་པོ། ད་དེ་འདི་ལ་དབྱངས་བཞི་ལབ་ཀྱི་རེད་ད། དབྱངས་བཞི། ག་རེ་ལབ་ཀྱི་རེད། དབྱངས་བཞི། ག་རེ་ལབ་ཀྱི་རེད། དབྱངས་བཞི། ཨོ། དཔེ་ཡག་པོ། ད་འདི་གཅིག་ལ་འདི་ཡིན་ད། བསྟན་འཛིན་བྱམས་པ། བསྟན་འཛིན་བྱམས་པ་ལགས། སྐད་བཀྱག་ཤིག་གི་ལ། སྐད་གོ་གི་མི་འདུག་བསྟན་འཛིན་བྱམས་པ། བསྟན་འཛིན་བྱམས་པ་ག་འདུག་བསྟན་འཛིན་བྱམས་པ་ལགས། བསྟན་འཛིན་བྱམས་པ། བསྟན་འཛིན་བྱམས་པ་འདི་འདུག་ཨ། བསྟན་འཛིན་བྱམས་པ། སྐད་བཀྱག་ད། སྐད་བཀྱག་ད། གོ་གི་མི་འདུག་ངས་གོ་གི་མི་འདུག་བསྟན་འཛིན་བྱམས་པ་གོ་གི་མི་འདུག་འདི་ཏིས་ཡ། ད་སྐད་བཀྱག་ད། ཁྱོད་སྐད་སེ་འདུག་ཨ། ད་དེ་བསྟན་འཛིན་བྱམས་པ་འདི་ཀློག་ད། དབྱངས་བཞི་འདི་ཀློག་ད། ང་གོ་མེད། ཡག་པོ་ཞིག་ཀློག་ཨ། ད་ཡག་པོ་ཞིག་ཀློག་ཨ། ཡག་པོ་ཞིག་ཀློག་ཨ། ཡ་ཡིན་ད། བྱམས་པ། ཨ་གི་གུ་ཨི། ངའི་རྗེས་ལ་ཀློག་ད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཨོ། ད་ངས་དེ་ལ་བསླབ་དུས་ཙམ་པ་ཡག་པོ་ཉན་དགོས་ད། ད་ལྟ་ཡག་པོ་ཤེས་ཀྱི་མི་འདུག་ད། ཡིན་ནའི་ཕྱག་བརྡབས་ཤིག་ཕྱག་བརྡབས་ཤིག་ཕྱག་བརྡབས་ཤིག་ཨོ་ཡ། ད་དེ་གཙུག་གི་དེ་ཨ། གཞན་པ་ང་སྟོན་གྱི་ཡིན་ད། གཙུག་གི་དེ་མ་ཤོག་ཨོ། གཙུག་གི་ད་ཨ། ཨོ་ཡ། ཨོ་ཡ། ད་དེ་གཅིག་ལ་དེ་ཡིན་ད། ཀུན་དགའ་དབུ་མཛད། ཀུན་དགའ་དབུ་མཛད། ཡ་འདི་ཀློག་ཤིག་འདི་ག་འདྲས་ཀློག་རེད། ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཨོ། དཔེ་ཡག་པོ། དཔེ་ཡག་པོ། ད་ངས་ལབ་གི་རེད་ད། ད་ལྟ་ཏིས་དེ་ཨ། ད་འདི་ཡིན་ད། ཁང་གསར་དབྱངས་སྒྲོན། ཁང་གསར་དབྱངས་སྒྲོན། ཤེས་ཀྱི་མེད། ཁང་གསར་གཡུ་སྒྲོན་ཤེས་ཀྱི་ཡོད་པས། ཤེས་ཀྱི་ཡོད། ཨོ་ཀློག་དང་། ཁང་གསར་གཡུ་སྒྲོན་ཀློག་དང་། ཨ་གི་གུ་ཨི། འ་ཞབས་ཀྱུ་ཨུ། ཨོ། འ་འགྲེང་བུ་ཨེ། ཨོ་ཧོ། ན་རོ་ཨོ། དཔེ་ཡག་པོ། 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 ཕྱག་བརྡབ། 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 ཨོ་ཡ། གཞན་པ་ཚང་མ་མེད། སྐད་ཡར་མ་སྤར་ཨ། སྐད་ཡར་དེ་མ་དེ་ཡ་སྐད་དེ་མ་བྱེད་ཨ། ཡར་མ་བཀྱག་ཨ། ཨོ་ཡ། ད་དེའི་རྗེས་ལ་ད་ལྟ་འདི་ཡིན་ད། འདི་སུར་འདུག་འདི་སུར་འདུག་འདི་གོ་འགྲོ་སྟེ་ད། ད་ད་དུང་འདི་སྤུ་གུ་གཅིག་འདི་ན། འདི་ཡིན་ད། བསྟན་འཛིན་མཁའ་འགྲོ། བསྟན་འཛིན་མཁའ་འགྲོ་ལགས། ལགས། བསྟན་འཛིན་མཁའ་འགྲོ་ལགས། ག་རེ་ཁྱེད་རང་མཐོང་གི་མི་འདུག་ག་ཅི་རེད། ང་མཐོང་གི་ཡོད་རེད། ཨོ་འདི་མ་བསད་ཨ། འདི་སྤར་ནས་བཞག་ཨ། གོ་ཚོད་སོང་། ཨོ་འདི་བསད་མོ་ད། ཨོ་ད་འདི་ག་འདྲ་ཀློག་རེད། དབྱངས་བཞི་འདི་ག་འདྲ་ཀློག་རེད། ཨ་གི་གུ་ཨི། ཨོ། འ་ཞབས་ཀྱུ་ཨུ། ཨོ། ཨ་འགྲེང་བུ་ཨེ། ཨོ། ཨ་ན་རོ་ཨོ། ཨོ་དཔེ་ཡག་པོ། ཕྱག་བརྡབ། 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 ཨོ་ཕྱག་བརྡབ། ཨོ། བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར་འདི་ལྟ། གཞན་པ་སྤུ་གུ་འདི་ཕར་རྒྱུགས་ཤིག་གཞན་པ་སྤུ་གུ་ཕར་རྒྱུགས་ཤིག་གཞན་པ་སྤུ་གུ་ཅིག་འདུག་ཨ། བསྟན་འཛིན་སྒྲོལ་དཀར་འགྲམ་ལ་སྤུ་གུ་ཅིག་འདུག་ཨ། ཕར་རྒྱུགས་ཤིག་ཨོ་ཡ། ཨོ་ཡ། ད་དེ། ད་ཚང་མ་གིས་དེ་སྐད་བསད་ཨ། ཡག་པོ་ཞིག་ཉན་ཨ། ངས་ཀློག་སྟངས་ལབ་ཀྱི་ཡིན། ཡག་པོ་ཞིག་ཉན་ཨ། སྐད་བསད། ཚང་མ་བསད། བསྟན་འཛིན་མཁའ་འགྲོ་སྐད་བསད་ད། ཨོ་ཁེ། སྐད་བསད་དེ། ཨོ། ཨོ། ད་འོ་ཝ་ཡ་བཏགས་དབྱངས། ང་ཟེར་དབྱངས། ཁ་ཀློག་ཤོག་ཀློག་ད། ད་འོ་ཝ་ཡ་བཏགས་དབྱངས། ང་ཟེར་དབྱངས། ཨོ། བ་འོ་ཞ་གི་གུ་བཞི། འདི་ལ་ལྟ། འདི་ལ་ལྟ། འདི་ལ་ཚུར་ལྟ། འདི་ལ་ལྟ། ད་འོ་ཝ་ཡ་བཏགས་དབྱངས། ང་ཟེར་དབྱངས། ཨོ། བ་འོ་ཞ་གི་གུ་བཞི། མིག་སྤྱན་འདི་ལ་གཟིགས། སྤྱན་འདི་ལ་གཟིགས། ད་མགོ་དཀྲུག་དཀྲུག་བཏང་ཡ་དང་འདི་འདྲ་བྱེད་མ་བསྡད་ཨ། སྤྱན་འདི་ལ་གཟིགས། ཨོ་ཡ། ད་ངེད་ཀྱིས་ད། ད་འོ་ཝ་ཡ་བཏགས་དབྱངས། ང་ཟེར་དབྱངས། བ་འོ་ཞ་གི་གུ་བཞི། ཁ་ཤས་ཀློག་གི་མི་འདུག་ད། ཁ་ཤས་ཀློག་གི་མི་འདུག་ད། ཁ་ཅིག་གོ་ཁ་ཤས་ཀློག་གི་མི་འདུག་ད། ཨོ། ད་འོ་ཝ་ཡ་བཏགས་དབྱངས། ང་ཟེར་དབྱངས། ཨོ། བ་འོ་ཞ་གི་གུ་བཞི། ཨོ་ཡ་ཨོ་ཡ། ཨོ་ཡ། ད་འོ་ཝ་ཡ་བཏགས་དབྱངས། ང་ཟེར། ངེད་ཀྱིས་ཐེངས་མ་ཁ་ཤས་ཅིག་ཀློག་གི་ཡིན། ཁྱོད་རང་ཚོ་ཡག་པོ་ཉན་བསྡད་ཨ། གོ་ཚོད་སོང་། ཐེངས་མ་ཁ་ཤས་ཅིག་ཀློག་གི་ཡིན་ད། ག་འདྲ་ཀློག་གི་འདུག་བསྟན་འཛིན་མཁའ་འགྲོ། འདི་ལྟ། འདི་གཟིགས། ཨོ་ད་འདི་ལྟ། འདི་གཟིགས་ཨ། ད་འོ་ཝ་ཡ་བཏགས་དབྱངས། ང་ཟེར་དབྱངས། བ་འོ་ཞ་གི་གུ་བཞི། དབྱངས་བཞི། ཨ་གི་གུ་ཨི། འ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་གི་གུ་ཨི། འ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་གི་གུ་ཨི། འདི་དོ་སྣང་བྱེད་ཨ། འདི་དོ་སྣང་བྱེད་ཨ། ཀུན་དགའ་འོད་ཟེར། འདི་དོ་སྣང་བྱེད། འདི་ལ་དོ་སྣང་བྱེད། ཨ་གི་གུ་ཨི། འ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཙུ་གེ་འདི་ཨ། བསྟན་འཛིན་ཀུན་མཛེས། མ་ཞུ། རྐུབ་བཀྱག་སྒང་ལ། ཨོ། ད་ཚང་མ་ཡི་སྐད་རྒྱག་རྒྱག་ད། ཚང་མ་ཡི་སྐད་རྒྱག་ད། ཨོ་ཡ། ཨོ། འདི་ཕར་ཕྱོགས་འདི་ལ་དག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 ་འདི་འདྲ་མེད་ད། ཨོ་ཁུ་སིམ་སིམ་ཡིན་ད་ལོ། དེ། ད་འོ་ཝ་ཡ་བཏགས་དབྱངས། ང་ཟེར་དབྱངས། ངའི་རྗེས་ལ་ཀློག་ཨ། ད་འོ་ཝ་ཡ་བཏགས་ང་ཟེར་དབྱངས། བ་འོ་ཞ་གི་གུ་བཞི། བ་འོ་ཞ་གི་གུ་བཞི། དབྱངས། དབྱངས་བཞི། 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 ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཀུན་དགའ་དབུ་མཛད། ཀུན་དགའ་དབུ་མཛད། དེ་ལས་ལྟ། ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཨོ། དཔེ་ཡག་པོ། ད་དེ།